ཨེ་ནི་གཞན་དག་ཕར་བཞག་ནས་ང་ཚོའི་ཚད་མའི་གཞུང་གི་བོད་ཀྱི་རྟགས་གསལ་བཏང་པའི་ཁ་ཐུག་ལ་ཡ་ཐལ་ཕྱིར་ཟེར་ཡ་ཅིག་འདུག་ག། དེ་བོད་ཡིག་ནང་ལ་མ་གཏོགས་ད་རྒྱ་སྐད་ནང་ལ་མི་འདུག་ག། ལབ་ཐུབ་ཀྱི་མི་འདུག་ག། ལབ་ཤེས་ཀྱི་མི་འདུག་ག། ད་ཨེ་ནི་ཧིན་དིའི་ནང་ལ་ལབ་ཤེས་ཀྱི་མི་འདུག་ག། ད་དབྱིན་ཇི་དང་ཧྥ་རན་སི་དང་ཅིག་འཇར་མན་ཟེར་གྱི་དེ་ད་དེང་སང་གཞི་ནས་དོ་སྣང་བྱེད་ཀྱི་ཡོད་རེད་མ་གཏོགས་གཞན་ཁྱོན་ནས་ཤེས་ཡ་ཡོད་མ་རེད། ང་ཚོ་བོད་སྐད་ནང་ལོགས་ལ་ཡ་དེ་ཡིན་ན་དེ་ཡིན་པས་ཁྱབ་ཐལ། དེ་ཡིན་ན་དེ་ཡིན་པའི་ཕྱིར་ཞེས་ལབ་བསྡད་ཡ་དེ་ང་ཚོ་བས་གོམས་བསྡད་ཡོད་རེད་པ་ད། ཟེར་ད་འདི་འདྲ་བསམ་བཏང་དུས་ཨོ་ང་ཚོ་བོད་པས་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན། ཨ་ནི་བཀའ་དྲིན་ཅན་གྱི་ད་སློབ་དཔོན་རིན་པོ་ཆེ། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། སྦྱིན་བདག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨ་ནི་གཙོ་བོ་བོད་ཀྱི་ནཱ་ལེནྡྲའི་ཆོས་བརྒྱུད་མར་སློབ་ཁྲིད་གནང་ཡག་དང་འདུལ་བའི་སྡོམ་པ་འབོགས་ཆོག་གནང་ཡག་དང་དེའི་དེ་གཙོ་བོ་དེ་ཨ་ནི་དཔེ་ཆ་བསྒྱུར་ཡག་གི་དེ་བྱས་ནས་མཁན་ཆེན་ཞི་བ་འཚོས་གནང་། དཔེར་ན་བསམ་ཡས་ཀྱི་གླིང་དེ་འདི་འདུག་ག། སྒྲ་སྒྱུར་ལོ་པཎ་གླིང་། ཨ་ནི་རྣམ་དག་ཚུལ་ཁྲིམས་གླིང་། བདུད་འདུལ་སྔགས་པ་གླིང་། མི་གཡོ་བསམ་གཏན་གླིང་ཟེར་དེ་འདྲ་གི་གླིང་སོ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 ་བྱས་ནས་ལས་བགོས་རུ་བསྐྱོན་བྱས། དཔེ་ཆ་བསྒྱུར་མཁན་གྱི་སྡེ་ཚན་གཅིག། དགེ་ཚུལ་སློང་གི་སྡོམ་པ་འབོགས་ཆོག་གནང་ཡག་གི་སྡེ་ཚན་རུ་གཅིག། གོས་དཀར་ལྕང་ལོའི་སྡེ་ཟེར་ནས་སྔགས་འཆང་གི་སྡེ་གཅིག། ཨ་ནི་རྒྱ་ནག་ནས་ཡོང་བསྡད་པའི་ད་ཧྭ་ཤང་དེ་འདྲའི་གཙོ་བོ་བསམ་གཏན་སྒོམ་བསྡད་མཁན་དེ་འདྲའི་གི་མི་གཡོ་བསམ་གཏན་གླིང་ཟེར་སྡེ་ཚན་རུ་གཅིག་དེ་འདྲ་གསུངས་འདུག་བ། ཧ་ལས་པའི་དགོངས་པ་རྒྱ་ཆེན་པོ་རེད་ཤག། ཨ་ནི་སློབ་དཔོན་ཐུགས་རྗེ་ཅན་གྱིས་ཨ་ནི་ཅིག་ཆོས་རྒྱལ་ཡབ་སྲས་ཉུང་ཤས་ལ་ཡང་ཨ་ནི་གསང་སྔགས་ཀྱི་ཆོས་སྐོར་དེ་ཚོ་གསུངས། ཨེ་འདུག་བྱས་ནས་ད་གང་ལྟར་ང་ཚོ་ད་མཁན་སློབ་ཆོས་གསུམ་ཟེར་ནས་ང་ཚོ་ཚང་མ་ལ་ཁ་རྒྱུན་ལ་ཡོད་རེད་ལ། དཔེ་བཀའ་དྲིན་ཆེན་པོ་རེད་ཤག་དེ་རེད། ས་དེ་འདྲ་ཡིན་དུས་དུས་ད་ལྟ་བར་དུ་ད་ང་ཚོ་ལོ་སྟོང་ཕྲག་གཅིག་ཙམ་ཕྱིན་པ་རེད། སྟོང་ཕྲག་ལྷག་ཕྱིན་པ་རེད། གཅིག་དེའི་རིང་ལ་ཡ་དངོས་གནས་དྲང་གནས་ཀྱི་ད་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་པའི་དྲི་མ་མེད་པ་དེ་ང་ཚོ་བོད་པས་ཉར་ཚགས་བྱས་ནས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་ཆོས་ལ་དོ་སྣང་གསར་པ་བྱེད་ཀྱི་འདུག་བ། ད་ང་རང་ཚོ་ནང་པའི་ལུང་པ་ཚོ་ད་སྔ་མོ་ནས་ང་རང་ཚོ་ནང་པ་ཡིན་བསམ་ནས་ད་ག་ད་ག་འདུག་བསྡད་བསྡད་ཀྱི་ཡོད་རེད་བ། ད་སྔ་མོ་ནང་པའི་ཆོས་ཁྱོན་ནས་གོ་མྱོང་ཐོས་མྱོང་མེད་ཟེར། ད་ཡུ་རོབ་དང་ཅིག་ཨ་མི་རི་ཀ་དང་ཅིག་དེ་འདྲའི་གི་ས་ཁུལ་དག་ལ་ཡ་ནང་ཆོས་ཀྱི་འགྲོ་སྟངས་དེ་ཏོག་ཙམ་མི་འདྲ་བ་ཞིག་མཐོང་ནས། དེ་འདྲའི་གི་ཐོག་ནས་དོ་སྣང་ཞིག་བྱས། དེ་འདྲའི་གི་ཐོག་ནས་དོ་སྣང་སླེབས་ཡོང་དུས་ཙང་ནས་ད་ཅིག་དངོས་གནས་དྲང་གནས་ཅིག་རིག་པའི་ལམ་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ལྷག་པར་དུ་ཡང་ཅིག་སེམས་ཁམས་རིག་པའི་སྐོར་ལ་ཞེ་པོ་ཅིག་གི་ད་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་དེ་བོད་ཀྱི་ནང་ཆོས་གཅིག་པོ་ཆགས་འདུག། མཁན་སློབ་ཆོས་གསུམ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ཨ་ནི་སྔོན་གྱི་ལོ་པཎ་དེའི་རིགས་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་འདི་ཆགས་བསྡད་དུས། དེ་ཡི་གཅིག་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་ད་ཅིག་སངས་རྒྱས་པའི་ཆོས་ཟེར་ལབ་པ་ཡིན་ན་ཁུངས་གཏུགས་ས་དེ་བོད་ཀྱི་སངས་རྒྱས་ཀྱི་ཆོས་ཆགས་བསྡད་མཁན་ཅིག་དེ་འདྲ་ཅིག་སྒང་ལ་སླེབས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་བཙན་བྱོལ་དུ་ཕེབས་ཏེ་ད་རྒྱལ་ཁབ་མང་པོ་ཞིག་གི་ནང་དུ་ཕེབས་ནས། ད་ཆེད་ལས་མི་སྣ་དང་ཡང་གནད་ཡོད་མི་སྣ་མང་པོ་ཞིག་དང་མཇལ་འཕྲད་གནང་ནས། ད་ཆོས་དང་རིག་གཞུང་གི་སྐོར་ནས་བཀའ་མོལ་མང་དུ་གནང་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་གི་བཀའ་མོལ་གནང་བའི་སྐབས་སུ་ང་རང་ཚོ་བོད་པ་གི་ད་ཆོས་དང་རིག་གཞུང་གི་སྐོར་ལ་དགོངས་ཚུལ་ག་འདྲ་ཞིག་ཡོང་ཡོད་ན། ངས་དེ་ག་ཡང་སྐད་ཆ་ནང་བཞིན་རེད། ད་འཛམ་བུ་གླིང་འདི་སྒང་ལ་ད་མི་རྒྱལ་ཁབ་ཁག་གི་མི་དབུ་ཁྲིད་དེ་ཅིག་དེ་འདྲ་གི་ཆབ་སྲིད་དབུ་ཁྲིད་ཟེར་མཁན་དེ་ཚོ་གྲས་དེ་ཡང་། ཨོ་དེ་ཁྱེད་ཚང་ད་སྔས་མ་ད་སུའི་ཌེན་གྱི་སྲིད་འཛིན་རེད། ཁོང་ཨ་ནི་ང་ཨ་ནི་ཞོགས་ཀས་ཅིག་ཞོགས་ཇ་མཉམ་དུ་བྱས་ཅིག་ང་ཐུག་གི་ཡོད། ཁོང་ཐུག་རེད། ཁོང་ཐུག་དུས་ཙ་ནས་ང་གཉིས་འདུག་སེ་མར་བསྡད། ག་ཚོད་རྐུབ་བཀྱག་སྒང་ལ་མར་བསྡད་བྱས་འདུག་སེ་མར་ལྷོད་རུ་བབས་པ་ད་ག་ནང་སང་ཁོང་གིས་ཨ་ནི་བོད་ཀྱི་ཆབ་སྲིད་སྐོར་དེ་ནི་ཁ་ས་ང་འདི་ཐུག་རེད། ཕྱི་སྲིད་བློན་ཆེན་ཐུག་རེད། བྱས་ཙང་ཕྱི་སྲིད་བློན་ཆེན་ཐུག་བྱས་དེ་ཨ་ནི་བཀའ་མོལ་ག་རེ་བྱུང་བ་དེ་ཁོ་རང་ལ་ཡ་བོད་ཀྱི་ཁ་སང་སྙན་སེང་རུ་བྱུང་བས་ད་ཆ་ཚང་ངས་ཤེས་སོང་། ད་དེ་རིང་ང་དེ་ཁྱེད་རང་ཐུག་ཡོད་དུས་ཙ་ནས་སྒོམ་རྒྱག་སྟངས་ཀྱི་སྐོར། ཨོ། ཨ་ནི་ཅིག་བསམ་བློ་བསྒྱུར་བཅོས་གཏོང་སྟངས་སྐོར་དེ་འདྲ་ཡིན་ནི་ང་གཉིས་ཁོང་ཤེས་འདོད་ཡོད། དེ་འདྲ་གོ་བསྡུར་བྱེད་ཀྱི་ཡིན་བྱས་པ་དང་། བྱས་ཙང་ང་མི་ཧོབ་དེ་ཁར་བལྟས་པ་ཡིན་ན་ད་རྒྱལ་ཁབ་ཅིག་གི་སྲིད་འཛིན་ཐུག་རེད་ལབ་ཙང་ད་ཅིག་ཆབ་སྲིད་སྐོར་འདྲ་བཤད་ཀྱི་བསམ་དྲན་གྱི་རེད་བ། ད་དངོས་ཡོད་གནས་ཚུལ་ལ་ཡ་ཆབ་སྲིད་སྐོར་ཁོང་དོ་སྣང་མེད་པ་ཡིན་མ་རེད། ཡང་མི་ཕྱི་སྲིད་བློན་ཆེན་དང་སྐད་ཆ་ཞིབ་ཕྲ་བྱུང་། ཁ་སང་ང་ཕྱི་སྲིད་བློན་ཆེན་ཐུག་རེད་ས་དེ་གསུངས་བྱས་ཐུགས་སྣང་ཡོད་པ་བྱས། ཁོ་རང་པར་སོ་ནལ་ལི་ད་ཁོ་རང་གི་སྒེར་གྱི་ཐོག་ནས་ད་ཐུགས་སྣང་ཡོང་ཡག་འདི་ཅིག་སྒོམ་རྒྱག་ཡག་སྐོར་དང་ཨ་ནི་ཅིག་སེམས་ལ་ཡང་འགྱུར་བ་གཏོང་སྟངས་སྐོར། སེམས་ཀྱི་ཞི་བདེ་ཡོང་སྟངས་སྐོར་དེ་འདྲའི་གོ་བསྡུར་གནང་སོང་། ད་ཅིག་ང་རང་མཐོང་ཚུལ་བས་ག་ཚོད་རེད། ང་རང་ཡང་དོ་སྣང་ཆེ་ཤོས་འདི་ཅིག་ཆོས་ཕྱོགས་ཀྱི་དབུ་ཁྲིད་ཁག་ཨ་ནི་ལྷག་པར་དུ་ཡང་ཚན་རིག་པ། མཁས་དབང་། ད་དེ་ཚོའི་གྲས་དེ་ང་དམིགས་བསལ་དོ་སྣང་ཞིག་ཡོད། ས་དེ་འདྲ་ཡིན་དུས་ད་མི་སྣ་མང་པོ་འདུག་ཐུག་དུས་ཙ་ནས་འཛམ་བུ་གླིང་འདི་ད་དངོས་པོ་ཡར་རྒྱས་ཀྱི་སྤྱི་ཡོངས་སྤྱིར་བཏང་བྱས་པ་ཡིན་ན་ དངོས་པོ་ཡར་རྒྱས་ཀྱི་ཞེ་པོ་ཅིག་ཚད་མཐོ་པོ་ལ་ཕྱིན་བྱས། ཚད་མཐོ་པོ་ལ་སླེབས་ནས་ད་ནུབ་ཕྱོགས་ལུང་པ་ཚོའི་གྲས་རེད་ད། དངོས་པོའི་གནས་སྟངས་ཚད་མཐོ་པོ་ལ་སླེབས་ནས། འོ་ད་དེ་དང་འབྲེལ་རེད་ཅིག་ཤེས་ཡོན་ཆ་བཞག་ནས་དངོས་གནས་ཞེ་དྲག་ཚད་མཐོ་པོ་ལ་སླེབས་བསྡད་པ་ཅིག་རེད་དེ། ཞེ་དྲག་སྐྱིད་པོ་སྐྱེ་མི་འདུག་བ། དངོས་གནས་དྲང་གནས་ཀྱི་འབྱོར་ལྡན། ཅིག་སྒོར་མོ་བའི་ཌོ་ལར་དུང་ཕྱུར་མང་པོའི་ད་ཐེར་འབུམ་མང་པོའི་བདག་པོ་དེ་ཚོ་གྲས་དེ། ད་ང་ཚོ་མར་ལྷོད་ལྷོད་བྱས་མར་བསྡད་ནས་ཅིག་སྐད་ཆ་བཤད་དུས་ཨེ་ནི་སྡུག་སྐད་རྒྱབ་ཡོང་གི་འདུག་ག། ཁྱུག་ཁྱུག་ཐུག་བྱས་འདྲ་ཆགས་པོ་ཞིག་བསྡད་ཀྱི་རེད་པ་ད། ད་མར་དངོས་གནས་ཅིག་མར་ངོ་རུ་ཤེས་ཨེ་ནི་ཅིག་སྐད་ཆ་བཤད་དུས་ཙ་ནས་ད་སེམས་ཀྱི་ནང་ལ་དངངས་སྐྲག་ཨེ་ནི་སྡུག་བསྔལ། དེ་འདྲ་ཞིག་བསྡད་བསྡད་འདུག། ད་དེ་འདྲ་མཐོང་ཡོང་དུས་ཙ་ནས་ད་དངོས་གནས་དྲང་གནས་འཛམ་བུ་གླིང་འདི་སྒང་ལ་ཡ། དངོས་པོ་ཡར་རྒྱས་ཁྲ་ཁྲ་སིང་སིང་ཞེ་པོ་ཅིག་ཡོད་རེད་དེ། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། དངོས་པོ་ཡར་རྒྱས་པའི་ཁྲ་ཁྲ་སིང་སིང་ཅིག་ད་ག་ནང་བཞིན་གྱི་རོལ་མོ་གླུ་དབྱངས་ཉན་བསྡད་ཡ་རོ། ཅིག་ཨེ་ནི་བཟའ་བ་བཏུང་བ་ཅིག་འདི་ཚོ་བྱས་བྱས་ནས་མཐུན་རྐྱེན་འཛོམས་པོ་ཞེ་དྲག་ཡོད་རེད་དེ། ཡིན་ནའི་དེ་བདེ་བ་དེ་ཡིད་ཚིམ་པ་དེ་གཙོ་བོ་སྒོ་ལྔའི་ཤེས་པ་ལ་བརྟེན་ནས། མིག་གི་ཤེས་པ། རྣ་བའི་ཤེས་པ། སྣ་ཡི་ཤེས་པ། ལྕེ་ཡི་ཤེས་པ། ལུས་ཀྱི་ཤེས་པ། དེ་སྒོ་ལྔའི་ཤེས་པ་ལ་བརྟེན་ནས་འཕྲལ་གྱི་བདེ་སྐྱིད་ཅིག་མ་གཏོགས། དེ་ཡིད་བློ་ལ་བརྟེན་པའི་བདེ་སྐྱིད་བརྟན་པོ་བྱས་ནས་སྡོད་མཁན་དེ་མི་འདུག་ག། དེ་དོ་སྣང་བར་མེད་པ། ད་ལྟ་བར་དུ་ཚན་རིག་པ་ཚོས་ཅིག་སྒོ་ལྔའི་ཤེས་པའི་འགྲོ་སྟངས་དང་ཡིད་བློའི་འགྲོ་སྟངས་དེ་ད་ལྟ་བར་དུ་ཚན་རིག་པས་དོ་སྣང་བྱེད་ཀྱི་ཡོད་མ་རེད། ད་ང་ཚན་རིག་པ་མཉམ་དུ་འབྲེལ་བ་བྱུང་ནས་ད་ལོ་མང་པོ་ཕྱིན་པ་རེད། ཚན་རིག་པ་ཚོ་ངས་དེ་བཤད་བསྡད་ཀྱི་ཡོད། ད་ཁྱེད་རང་ཚོ་སྒོ་ལྔའི་ཤེས་པ་དང་ཡིད་བློའི་བློ་གཉིས་པོ་དེ་དབྱེ་བ་ཕྱེ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ད། ད་དེ་ཀླད་རྩ་དང་ཅིག་ཀླད་པའི་རྡུལ་ཕྲ་རབ་ཀྱི་སྟེང་ནས་ཁྱེད་རང་ཚོ་དེ་ཅིག་ཞིབ་འཇུག་བྱེད་ཐུབ་ཀྱི་རེད་ལ་ཞིབ་འཇུག་བྱེད་དགོས་རེད། ངས་དེ་བཤད་བསྡད་ཀྱི་ཡོད། ད་དེ་འདྲ་ཡིན་དུས་གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཅིག་དངོས་པོ་ཡར་རྒྱས་ཆེན་པོ་ཕྱིན་ནས། སྔས་མ་ང་ཚོ་བོད་པ་ཐོག་མར་ཅིག་སུད་སི་ལན་གཞིས་ཆགས་ལ་ཕ་གིར་ཐོག་མར་ཕྱིན་པའི་ཁ་ཐུག་ལ་ཡང་ང་ཚོ་བོད་པ་ཁ་ཤས་ཀྱིས་སུད་སི་ལན་སླེབས་ཙ་ནས་དཔེ་ལུང་པ་དཔེ་སྐྱིད་པོ་མཐུན་རྐྱེན་འཛོམས་ཐག་ཆོད་ནས། ཨོ་ད་བདེ་བ་ཅན་ཟེར་མཁན་དེ་འདི་མིན་འགྲོ་ཨ་ཟེར་ནས་དེ་འདྲ་ལབ་ཡ་བྱུང་བ་རེད་ད། ད་བདེ་བ་ཅན་ལ་སླེབས་བྱས་ལོ་གཅིག་ཕྱིན་ལོ་གཉིས་ཕྱིན་པའི་ཁ་ཐུག་ལ་བདེ་བ་ཅན་དེ་མིའི་སྤྱི་ཚོགས་རང་བྱས་ནས་དཔེ་ཆགས་སྡང་རྨོངས་གསུམ་གྱི་སྡུག་བསྔལ་ཡོད་བསྡད་པ་ཅིག་གཅིག་པ་ཆགས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་གཞི་ནས་ཡང་འཛམ་བུ་གླིང་འདི་སྒང་ལ་ད་ཅིག་སེམས་ཀྱི་ད་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་དུས་ད་འདི་ཁབ་རྒྱབ་ནས་མེད་སེལ་ཐུབ་ཀྱི་མ་རེད། དངུལ་གྱིས་ཉོ་ས་ནི་ཡོད་མ་རེད། ཁྲོམ་ལ་ཡ་ང་སེམས་ཀྱི་ཞི་བདེ་དགོས་ཡོད་ཟེར་ནས་ད་ཁྲོམ་ལ་ཡ་ཅིག་སྐད་རྒྱབ་ནས་རྒྱུ་ད་ང་སེམས་ཀྱི་ཞི་བདེ་ཉོ་དགོས་ཡོད་ཚོང་ཁང་ག་པར་ཟེར་ན་མི་གད་མོ་བགད་ཀྱི་རེད་མ་གཏོགས་ཡོང་ཡ་མེད་པ། ད་སེམས་ཀྱི་ཞི་བདེ་ཕོངས་བསྡད་པ་དེ་གསལ་པོ་ཤར་ད། རྒྱལ་ཁབ་ཀྱི་གཙོ་འཛིན་ཚོ་ཡིན་ནའི་མ་སྐྱིད་པ་ཡོད་བསྡད་མཁན། འོ་ད་ཆབ་སྲིད་པ་ཚོང་པ་ཞེ་པོ་ཅིག་གི་དཔེ་ཡིན་ཟེར་མཁན། མཁས་དབང་ཞེ་པོ་ཅིག་ཡིན་ཟེར་མཁན། སེམས་མ་སྐྱིད་པ་བསྡད་མཁན་ཙག་ཐུག་འདུག་ག། ས་ད་དེ་འདྲ་ཡིན་དུས་ཙང་ནས་ད་སེམས་མ་སྐྱིད་པ་དེ་ཡོང་ཡག་གི་རྐྱེན་རབ་དེ་ང་རང་ཚོ་ད་མི་སངས་རྒྱས་པའི་གཞུང་ནས་གསུངས་ན་ཆགས་སྡང་ཟེར་དེ་ཡོང་གི་ཡོད་རེད། ཨོ་ད་ཆགས་སྡང་ལ་གཉེན་པོ་བསྟེན་སྟངས་ཟེར་མཁན་དེ་སེམས་ཁོ་རང་གི་སྟེང་ནས་ཅིག་གི་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་ཟེར་དེ་ཚོའི་ཐོག་ནས་ད་བཟོ་ལྟ་བཟོ་དགོས་ཡ་ཅིག་རེད། དེ་ཡང་ཨེ་ནི་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོ་ཡིན་ན་ད་དཀོན་མཆོག་གི་དཔེ་བྱིན་རླབས་ཟེར་བཤད་བསྡད་ཀྱི་རེད། སངས་རྒྱས་པའི་གཞུང་ནས་དེ་གསུང་གི་ཡོད་མ་རེད། བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན། སོ་སོའི་མདུན་ལམ་དེ་སོ་སོ་རང་ཐུག་བསྡད་ཡོད་རེད། སོ་སོའི་སེམས་ཀྱི་ཡར་རྒྱས་གཏོང་ཡ་དེ་སོ་སོས་བཏང་དགོས་རེད། ད་དེ་གཏོང་སྟངས་དེ་ཨེ་ནི་ཅིག་གཞི་དངོས་པོའི་གནས་ཚུལ་ཅིག་ང་རང་ཚོ་སེམས་ཁམས་རིག་པའི་སྐོར་དེ་ཞིབ་ཅིག་ཞིབ་ཚགས་པོ་ཞིག་བྱས། ཨེ་ནི་དེ་དང་འབྲེལ་བའི་ལྟ་གྲུབ་དེ་བྱས་འདུག་ཟེར་ནས་ཡོང་དུས་སེམས་ལ་བཟོ་བཅོས་གཏོང་ཡག་དེ་ད་སངས་རྒྱས་པའི་གཞུང་འགྲོ་སྟངས་དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འགྲོ་སྟངས་དེ་ད་ཧ་ལས་པ་ཞིག་རེད་ཤག། བྱས་ཙང་ཀ་ང་མི་མང་པོ་ཐུག་ཨེ་ནི་ཆོས་ཕྱོགས་ཀྱི་བླ་མ་དེ་འདྲའི་མང་པོ་མཇལ་དུས་མི་བསམ་གྱིས་མི་ཁྱབ་པ་རེད། ང་ཆོས་ལུགས་ཚང་མ་ལོག་ལ་དངོས་གནས་དྲང་གནས་ངས་དེ་བརྩི་བཀུར་བྱེད་ཀྱི་ཡོད། ཚང་མ་ལོག་མི་དཔེ་ད་ལོ་དཔེ་བརྒྱ་ཕྲག་སྟོང་ཕྲག་རིང་ལ་མི་དཔེ་དེ་བྱེ་བ་ས་ཡ་ཐེར་འབུམ་མང་པོ་ལ་ཡ་ད་ཕན་ཐོགས་སྒྲུབ་ཀྱི་ཡོད་རེད། ཨེ་ཤ་ཡག་པོ་རེད་པ། ད་རྗེས་སུ་ཡིན་ན་བྱེད་ཆོག་ཅིག་རེད་པ། ད་ལྟ་གྲུབ་རང་གི་ཐོག་ནས་བཤད་པ་ཡིན་ན་ཡང་འགལ་འདུ་ཤ་ཡོད་རེད། ད་སློབ་དཔོན་ཆོས་གྲགས་ཀྱིས་ཨ་ནི་ཚད་མ་རྣམ་འགྲེལ་བལྟས་པ་ཡིན་ན་དེ་ནང་ལ་ཡོད་རེད། ཅིག་འགལ་འདུ་ཡོད་པ་དེ་ཚོ་འཕྲད་དེ། ད་ག་ནང་བཞིན་གྱི་སློབ་དཔོན་ཨཱརྱ་དེ་བའི་བཞི་བརྒྱ་པའི་ནང་ལ་ཡོད་རེད། ད་དེ་དང་དེ་འདྲ་གི་ད་གང་ལྟར་རྒྱ་གར་མཁས་པ་མང་པོའི་གཞུང་ནང་ལོགས་ལ་ཡ་ཨ་ནི་གྲུབ་མཐའ་འདྲ་མི་འདྲ་ཅིག་འདུག་དཔྱད་ཞིབ་གནང་ནས། ཨ་ནི་སློབ་དཔོན་ལེགས་ལྡན་གྱིས་ཨ་ནི་དབུ་མ་སྙིང་པོ་རྩ་འགྲེལ་ནང་ལོགས་ལ་དཔྱད་ཞིབ་གནང་ཚུལ་དེ་ཞེ་པོ་ཞིག་འདུག། ད་དེ་ཚོས་ཞེ་པོ་ཞིག་ཕན་གྱི་འདུག་བ། བྱས་ཙང་ང་དེ་ད་ངས་ཞེ་པོ་ཤེས་ཀྱི་ཡོད་དེ་ངས་ལབ་ཤེས་ཀྱི་མེད་དེ། ཕྲན་བུ་ཕྲན་བུ་ངས་ཤེས་ཀྱི་ཡོད་རེད། བལྟས་ཡོད་རེད་ད། བྱེད་དུས་ཙང་ནས་ཨེ་ནི་འོ་ད་ཅིག་ལྟ་གྲུབ་ཀྱི་ཐོག་ནས་ཅིག་ཆོས་ལུགས་འདྲ་མི་འདྲ་